འོ་ཡ། སློབ་ཕྲུག་ཚོ་ལ་ཞོགས་པ་བདེ་ལེགས་ཞུ་ཡ་བྱས། ཨ་ནི་ད་དེ་རིང་ཉི་མ་གསུམ་པ་དེ་རེད་པས། ཉི་མ་གསུམ་པ་དེ་སློབ་ཚན་འགོ་བཙུགས་ཀྱི་ཡིན་ཞུ་ཡ་ཡིན། ད་སློབ་ཚན་དེ་ང་ཚོ་ཁ་སང་སློབ་ཚན་དེ་རང་འཇགས་བསྡད་ཡོད་རེད། འོ་ལགས་སོ། ད་སློབ་ཕྲུག་རྣམས་ལ་ཞོགས་པ་བདེ་ལེགས་ཞུ་ཡ་བྱས། ཨ་ནི་དེ་རིང་ང་ཚོས་དེ་ཁྲིད་ཡ་དེ་སློབ་ཚན་བྱས་ན་ཁ་སང་སློབ་ཚན་དེ་རང་འཇགས་བྱས། ཨ་ནི་དེ་སློབ་ཚན་དེ་དུམ་བུ་གཉིས་ལ་བདམས་ཡིན་པ། ཨ་ནི་དེ་སློབ་ཚན་རང་འཇགས་བྱས། ཨ་ནི་བཤད་ཡ་དེ་ཕྲད་རང་དབང་ཅན་གྱི་གསུམ་པ་དེ་སྒྲ་དེ་བཤད་ཡ་བྱས། ད་དེའི་ནང་ལོགས་ནས་ཁ་སང་ངས་ག་རེ་ཞུས་ཚར་རེད་ལབ་ན། ལེགས་བཤད་ལྗོན་དབང་གི་སྡོམ་ཚིག་དེ་བསྟན་པ་གི་དེ་སྒྲ་གི་དབྱེ་བ། དེ་སྒྲ་ཐ་སྙད་འདས་མ་ཐག་པ་དང་དེ་སྒྲ་རྣམ་གྲངས་གཞན་ཅན་ཟེར་མཁན་དེ་གཉིས་རེ་གཉིས་བསྟན་ཡོད་རེད། དེ་ང་ཚོ་ཁ་སང་སློབ་ཚན་ནང་འགྲོ་ཚར་རེད། ད་དེ་ནས་ང་ཚོ་ལེགས་བཤད་ལྗོན་དབང་གི་རྩ་བ་ནས་མ་བསྟན་པའི་ནང་ལ་ག་ད་ཡང་རྩ་བ་རྒྱས་པ་ནས་བསྟན་ཡག་གི་དེ་སྒྲ་གི་འཇུག་ཚུལ་དེ་དོན་དགུ་བརྗོད་ཡོད་རེད། ད་དགུའི་ནང་ལོགས་ནས་དངོས་པོ་དབང་དུ་གསུམ་བྱས། དངོས་པོ་གི་དབང་དུ་བྱས་ནས་གསུམ་ཡོད་རེད། གསུམ་དེའི་ནང་ལོགས་ནས་དང་པོ་དང་གཉིས་པ་གཉིས་བཤད་ཚར་རེད། ལེགས་བཤད་ལྗོན་དབང་གི་བཤད་ཡ་དེ་བྱས། ཨ་ནི་གསུམ་པ་དེ་ནས་མར་བྱས། ཨ་ནི་ང་ཚོ་དུས་ཀྱི་དབང་གིས་གཉིས་དེ་བྱས། ཨ་ནི་དེ་གའི་མ་ག་དེ་དུས་ཚོད་དེ་འོ་དེ་བཤད་ཡ་ཡིན་ད། རྒན་ལགས་ཡར་ཅིག་བཏང་ཤོག་རེད་ད། འོ། ད་དེ་འདུག་ཟེར་འདི་རེད། རྩ་བའི་བསྟན་པ་དགུ། ཨ་ནི་རྩ་བའི་ནང་ལ་ག་དེ་ཨ་ནི་དེ་སྒྲ་འཇུག་ས་གི་ཡུལ་དེ་ལ་ག་དེ་དགུ་ཡོད་རེད། ཨ་ནི་དགུའི་ནང་ལོགས་ནས་ང་ཚོ་ག་རེ་ཟེར་ན་ན་དངོས་པོ་དབང་དུ་གསུམ་འགྲོ་ར། དངོས་པོ་དེ་ལ་ག་དེ་གསུམ་ནང་ལོགས་ནས་དང་པོ་དང་གཉིས་པ་བཤད་ཚར་བྱས། ད་ཡར་ཁ་སྐོང་བྱེད་ཡ་དེ་དངོས་པོ་དབང་གི་གསུམ་པ་དེ་རེད། ཨ་ནི་དེ་སྒྲ་ཨ་ནི་ཐ་སྙད་ལྷག་བཅས་ཟེར་དེ་ནས་མར་བྱས་ཞུ་ཡ་ཡིན་ད། དངོས་པོ་དབང་དུ་གསུམ་ཡོད་པའི་ནང་ལོགས་ནས་དང་པོ་དང་གཉིས་པ་ག་རེ་ཁ་སང་བཤད་ཚར་རེད། ད་དེ་རིང་ཁ་སྐོང་བྱས་ཏེ་ག་རེ་རྩ་བའི་བསྟན་པ་དེ་ལ་ག་དེ། འོ་དེ་སྒྲ་ཨ་ནི་ཐ་སྙད་ལྷག་བཅས་ཟེར་མཁན་དེ་འདི་དེ་རིང་ང་ཚོ་སྣོན་པ་བརྒྱབ་པ་རེད། འོ་ཡ། ད་དེ་སྒྲ་ཐ་སྙད་ལྷག་བཅས་ཀྱི་ཨ་ནི་གོ་དོན་ར་མ་དེ་ག་རེ། དེ་སྒྲའི་ཤུལ་དུ་བརྗོད་དོན་ལྷག་མ་ཞིག་ཨ་ནི་ཡོད་པར་སྟོན་པ་དེ་ལ་ག་དེ་ཨ་ནི་ག་རེ་ཟེར་ན་དེ་སྒྲ་ཐ་སྙད་ལྷག་བཅས་ཟེར་གི་རེད། ཨ་ནི་ཐ་སྙད་ལབ་དུས་ཙམ་ལ་མིང་ར་མ་དང་སྤྱིར་བཏང་གི་མིང་ར་མོ་རེད་བ། ཐ་སྙད་ཟེར་ན་མིང་ཟེར་རེད་བ། མིང་དང་ཚིག་ར་མོ་དེ་ཐ་སྙད་དེ་བྱས། ལྷག་བཅས་ལབ་དུས་ལྷག་མ་ལབ་དུས་ཨ་ནི་ཁོ་ལ་ག་དེ་བརྗོད་བྱ་ལྷག་མ་ཡོད་པ་ཞིག་སྟོན་བྱས་ན་དེ་སྒྲ་དེའི་ཤུགས་ཀྱིས་བརྗོད་བྱ་ལྷག་མ་ཡོད་པ་ཞིག་སྟོན་བྱས་ན་ཨ་ནི་དེ་སྒྲ་ཐ་སྙད་ལྷག་བཅས་ཆགས་ཀྱི་རེད། དེ་སྒྲའི་ཤུལ་དུ་བརྗོད་དོན་ལྷག་མ། ད་དེ་ནི་ཚིག་ར་མོ་རེད་རེད་བ། དེ་ལྷག་མ་ཞིག་ཡོད་པ་སྟོན་པ་ཟེར་ན་ཡོད་པ་སྟོན་མཁན་དེ་སུས་སྟོན་དགོས་ཀྱི་རེད། ཨ་ནི་དེ་སྒྲ་དེས་སྟོན་དགོས་ཀྱི་རེད་བྱས་རེད་བ། དེ་སྒྲ་དེས་སྟོན་དགོས་རེད། དེ་འདྲ་ཅིག་སྟོན་གྱི་འདུག་ན་དེའི་མིང་ལ་དེ་སྒྲ་ཐ་སྙད་ལྷག་བཅས་ཟེར་གྱི་རེད། ད་དེ་ག་དེ་དངོས་པོ་དབང་གསུམ་དེ་རེད་བ། ད་ནང་པོ་དེ་དེ་ག་རེ་གཏོང་དགོས་རེད་ཟེར་ནས་ཨ་ནི། ད་དཔེ་བརྗོད་ཞུས་ན་དེ། མེ་ཡོད་དེ་ཁ་སང་ང་ཚོ་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་རྟགས་ཡ་མཉམ་དུ་བཀོད་ཡོང་དུས་ཙམ་ན་རྒྱུ་མཚན་ལ་འགྲོ་སོང་ཨ། ད་དེ་རིང་དེ་ལ་ག་དེ་རྒྱུ་མཚན་མ་དགོས་བྱས་བྱས་མེ་ཡོད་དེ། ད་ནང་པོ་དེ་གཅིག་སླེབས་སོང་ཨ། ད་དེ་ག་ཆ་རེད། དེ་སྒྲ་ཐ་སྙད་ལྷག་བཅས་ཆགས་དེ་མེ་ཡོད་དེ། དེའི་སྐོར་ལ་ག་དེ་མེ་ཡོད་དེ་ཟེར་ད་ནང་པོ་དེ་རྒྱས་འདུག་ཙམ་ན་དེའི་སྐོར་ལ་ག་དེ་སྐད་ཆ་ལྷག་མ་བཤད་ཡ་གཅིག་ལྷག་བསྡད་ཡོད་རེད་བ། སྐད་ཆ་ལྷག་མ་བཤད་ཡ་གཅིག་མེད་ན་མེ་ཡོད་དེ་ཟེར་གི་མ་རེད། མེ་ཡོད་ད་ག་རང་ཨ་ནི་བཞག་བཞག་གི་རེད་བ། ཨ་ད་དུང་རྫོགས་ཚིག་བྲིས་བྱས་ན་མེ་ཡོད་དོ་ཟེར་བྲིས་ནས་བཞག་གི་རེད་བ། ཨ་འདིའི་སྐོར་ལ་ག་དེ་སྐད་ཆ་ལྷག་མ་བཤད་རྒྱུ་གཅིག་ལྷག་ཡོད་ཙང་ག་བཤད་ཡོད་རེད། མེ་ཡོད་དེ། ད་རྒྱུ་མཚན་ར་མ་ག་ག་གུ་གུ་ནང་འདྲ། གཏན་ཚིགས་འདྲེན་གྱི་ནང་འདྲ། རྒྱས་བཤད་འདྲེན་གྱི་ནང་འདྲ་གཅིག་མ་ག་དེ་འདྲེན་དགོས་ཀྱི་རེད་བ། བྱས་ཙང་མེ་ཡོད་དེ་ཟེར་དེ་བརྗོད་བྱ་ལྷག་མ་ཡོད་པ་སྟོན་པ་རེད། ད་ནང་པོ་དེ་དེ་ཤེས་སོང་ཨ། ད་དེ་ནས་ལྷ་རྣམས་མཛེས་པོ་ཡོད་དེ། ད་དེ་ནང་ལ་དེ་ད་ནང་པོ་དེ་གཅིག་སླེབས་སོང་ཨ། ལྷ་རྣམས་མཛེས་པོ་ཡོད་དེ་ཟེར་དུས་ད་ནང་པོ་དེ་འདི་སླེབས་སོང་ཨ། ད་ནང་པོ་དེ་དེ་གི་ལྷ་དེ་ཚོ་མཛེས་པོ་ཡོད་རེད། ཡོད་པ་ཙམ་གྱིས་མ་ཚད་ཨ་ཅི་ཅི་མ་མ་གོ་ག་རེ་ནོ་ཅིག་ཡོད་རེད། ཅེ་ཅེ་དེ་དེ་རེད། དེ་ཤུགས་ལས་ཀ་དེ་བསྟན་གྱི་ཡོད་རེད། བྱས་ཙང་དེ་སྒྲ་ཐ་སྙད་ལྷག་བཅས། རྗོད་བྱེད་ཀྱི་ལྷག་མ་ར་མ་ཅིག་ཨ་ནི་ཐ་སྙད་ཀྱི་ལྷག་མ་ར་མ་ཅིག་བཤད་རྒྱུ་ཡོད་པ་སྟོན་ཙང་ག་རེ་ཟེར་རེད། དེ་ལ་ག་དེ་ཐ་སྙད་ལྷག་བཅས་ལབ་རེད། ད་ལྷག་བཅས་ལྷག་མ་དང་བཅས་པ་ལ་ལྷག་མ་ཡོད་པ་ཟེར་བ་དེ་ལ་མ་ག་དེ་ཅིག་སྟོན་རྒྱུ་ཡོད་པ་ཅིག་ཡོད་དགོས་པ་རེད། བྱས་ཙང་དེ་སྒྲ་ཐ་སྙད་ལྷག་བཅས་ཟེར་གྱི་ཡོད་རེད། འདི་ང་ཚོ་ཐ་སྙད་དབང་དུ་གསུམ་ཡོད་པ་གི་ད་གསུམ་པ་དེ་ཁ་སྐོང་བྱས་ཡོད་ན་རྩ་བའི་བསྟན་པ་དེ་ལ་ག་དེ། མཁྱེན། ད་དེ་ནས་འདིར་དེ། འོ་ཡ། དབྱེ་བ་དགུ་ཡོད་པའི་ནང་ལོགས་ནས་དངོས་པོ་དབང་གི་གསུམ་དེ་འགྲོ་ཚར་བྱས། དངོས་པོ་དབང་གི་གསུམ་དེ་འགྲོ་ཚར་ཙང་ལ། མ་ད་ཐ་སྙད་དབང་གི་གསུམ་དེ་འགྲོ་ཚར་བྱས། ཐ་སྙད་དབང་གི་གསུམ་དེ་འགྲོ་ཚར་དུས་ད་ད་ལྟ་བཤད་ཡ་དེ་ག་རེ་བཤད་ཀྱི་རེད། དངོས་པོ་དབང་གི་བཞི་རུ་གྱུར། རྩ་བའི་ནང་ལ་ཡ་ག་དེ་དངོས་པོ་དབང་གི་བཞི་རུ་གྱུར་ཟེར་བ། འདི་བཞི་དེ་བཤད་ཀྱི་ཡོད་རེད། བཞི་དེ། དངོས་པོ་དབང་དུ་བྱས་ན། ད་དེ་འདྲ་དེ་གི་དངོས་པོ་གཅིག་གི་མིང་གཅིག་གི་ཚབ། དངོས་ཅ་ལག་གཅིག་གི་ཨ་ནི་མིང་ཚབ་ལ་འཇུག་སྟངས་དེ་ག་ཚོད་ཡོད་རེད། མ་འདྲ་བ་གཅིག་གི་བཞི་ཡོད་རེད། དངོས་པོ་ལ་ཅ་ལག་རེད་བ། དེའི་དབང་གིས་ར་མིང་ཚབ་ལས་ཀ་དེ་དེ་འདྲ་སྟོན་སྟངས་དེ་ལས་ཀ་དེ་བཞི་ཡོད་རེད། བྱས་བྱས་དེ་ཤེས་དགོས་རེད། དབྱེ་བ་དེ་ལས་ཀ་དེ་རེད་བ། ད་བཞི་དེ་ང་ཚོ་ག་རེ་ག་རེ་རེད་ཟེར་ལབ་ཡོད་ན། སྨྲ་སྒོ་མཚོན་བྱའི་ནང་ལ་ག་དེ་ཨ་ནི་གསུངས་ཡོད་རེད་བ། བཞི་དེ་ག་རེ་ག་རེ་རེད་ལབ་ན་ག་རེ་གཅིག་བདེན་པ་དང་། འདི་ག་དེ་གཅིག་བདེན་པ་ཆགས་སོང་བ། དེ་བདེན་པ། ག་རེ་རེད། བདེན་པའི་དངོས་པོ་ལ་འཇུག་པ་གཅིག་ལབ་ཀྱི་རེད་བ། ད་བདེན་པའི་དངོས་པོ་འོག་མ་ལ་ཡོང་རེད་བ། ད་གཉིས་པ་དེ་གསང་བའི་དངོས་པོ་ལ་འཇུག་པ། ཨ་ནི་དབྱེ་བ་དངོས་པོ་དབང་གིས་བཞི་པོ་དེ། གསུམ་པ་དེ་ཨ་ནི་བདག་གི་བ་དང་འབྲེལ་བའི་ཨ་ནི་དེ་ལས་དངོས་པོ་ལ་འཇུག་པ། ཨ་ནི་གསུམ། རེད་བ། ཨ་ནི་བཞི་པ་དེ་ཕ་རོལ་པོ་གི་དངོས་པོ་ལ་འཇུག་པ། ཕ་རོལ་པོ་རང་ལས་གཞན་པ་གི་རེད་བ། དངོས་པོ་ལ་འཇུག་པ། འོ་དེ་གས་རེད། འདིའི་སྐབས་ལ་ག་དེ་ད་དེ་ལྟ་དེ་གི་དངོས་པོ་ཞིག་གཏོང་དགོས་པ་རེད། ཤེས་སོང་ཨ། དངོས་པོ་མིང་ཚབ་ཞིག་གཏོང་དགོས་པ་རེད། ཨ་ནི་གཞན་པ་གང་ཡང་ཡོད་མ་རེད། དངོས་པོ་དབང་སོགས་དངོས་པོ་ཞིག་གཏོང་དགོས་པ་རེད། ད་བྱས་ན་ང་ཚོ་འདི་ནས་མར་བྲིས་ད། ནག་པོ་དེ་ནག་པོ་རང་འཇགས་བྱས། དམར་པོ་དེ་དམར་པོ་བྱས། ཨ་ནི་ལྗང་གུ་དེ་ལྗང་གུ་བྱས། དེ་མུ་མེན་དེ་མུ་མེན་བྱས་བྱས་བྲིས་འདུག་ཨ། ད་དེ་ང་ཚོ་དབྱེ་བ་དེ་མར་ཁ་ཐུག་ཁ་ཐུག་ཡིན་ད། ད་བྱས་ན་ལགས་སོ། དང་པོ། ཨ་ནི་བདེན་པའི་དངོས་པོ་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། དེའི་དོན་དག་ག་འདྲ་རེད་ལབ་ན། ད་དེ་ནས་བ་ག་དེ་རེད། བདེན་པའི་དངོས་པོ་གི་དོན་དག་དེ་གཟིགས་དང་། ང་ཚོ་དེ་ནས་མར་ཡོང་གི་འདུག་ཨ། བདེན་པའི་དངོས་པོ་གི་དོན་དག་དེ་ལ་ག་དེ། དེ་སྒྲས། ད་དེ་སྒྲ་དེ་གི་གཏོང་དགོས་རེད་བ། ཆོས་རྣམས་ཀྱི། ད་ཆོས་རྣམས་ལ་ཡོད་པ་ལབ་ན་དངོས་པོ་ལབ་ན་འགྲིག་གི་རེད། ད་ག་རེ་ལབ་ན་འདི་ནང་ལ་ག་དེ་ཆོས་ལབ་ན་ཁྱབ་ཆེ་རེད་ཅེས་འདུག་བ། དངོས་པོ་རྣམས་ཀྱི་ཟེར་ལབ་བྱས་ན་ཁོ་རང་ཁོ་ཡང་ཁ་ཐུག་ར་མ་དེ་ངེས་རེད་ཅེས་འདུག་བ། དངོས་པོ་རྣམས་ཀྱི་ངོ་བོ་དྲང་པོ་གོ་བར་བྱེད་པ་ལ་ཟེར་བ་རེད། དངོས་པོ་གཅིག་གི་ཨ་ནི་ངོ་བོ་ཡིན་ནོ་རེད། ད་ཁོ་དེ་རང་བཞིན་ཡིན་ནོ་རེད། དེ་དེ་སྒྲ་དེ་གཏོང་དགོས་པ་རེད། དེ་འདྲ་ཞིག་གཏོང་གི་འདུག་ན་འོ་དེ་ལ་ག་དེ་ག་རེ་ཟེར་ན་འདི་རེད་ཟེར་བ། འོ། བདེན་པའི་དངོས་པོ་ཟེར་གི་རེད། ད་དེ་དྲང་པོ་ཟེར་ན་བདེན་པ་ད་ག་རང་ཡིན་པ། ད་ག་རང་ཡོད་པ། ད་ག་རང་གནས་པ། དེ་གང་ཡིན་པ་དེ་ནི་དྲང་པོ་བྱས་ནས་འཇོག་དགོས་རེད། འདི་རེད། གནས་ལུགས་དེ་ཇི་མ་ཇི་བཞིན་འཇོག་དགོས་རེད། དེ་འདྲ་ཅིག་གིས་དེ་སྒྲ་དེ་གི་འཇོག་ཐུབ་ཀྱི་འདུག་ན་དེ་ལ་ག་དེ་དེ་སྒྲ་ག་རེ་ཟེར་གི་རེད། ཨ་ནི་བདེན་པའི་དངོས་པོ་ལ་འཇུག་པ་ཟེར་གི་རེད། ད་བྱས་ན་ང་ཚོ་དཔེ་བརྗོད་ཅིག་གི་ལམ་ནས་ཞུས་ན་ག་རེ་ཆགས་འདུག་དེ་རང་ཡིན། དེ་ད་ག་རང་ཡིན་པ་དེ་ཡིན་པ་ད་རང་ཤེས་ཀྱི་འདུག་བ། དེ་རང་ཡིན། དེ་ཡིན་པ་དེ་ཡིན་པ་ད་ག་རང་ཤེས་ཀྱི་འདུག་བ། ཡིན་པ་དེ་ཡིན་པ་ད་ག་རང་ཤེས་ན་བདེན་པ་རེད་བ། དྲང་པོ་རེད་བ། དྲང་པོ་ཤེས་པ་རེད་བ། དེ་རང་ཡིན། དེ་ག་རེ་ཡིན་ན་སྙེ་མ་ག་རེ་ཟེར་ན། ར་འཕྲོད་པ་ར་མ་བྱེད། ཨ་ནི་ཐག་ཆོད་པ་ར་མ་བྱེད། ག་རེ་བྱུང་ན་དེ་བདེན་པ་རང་རེད། ད་ག་རང་ཡིན། དེ་ཤེས་ཀྱི་འདུག་བ། བྱས་ཙང་ང་དེ་སྒྲ་དེ་གི་ག་རེ་ཆགས་རེད། དངོས་པོ་གི་ཨ་ནི་ངོ་བོ་དེ་དྲང་པོ་ཤེས་པ་རེད། དྲང་པོ་ཤེས་པ་ཡིན་ཙང་དེ་སྒྲ་དེ་ཨ་ནི་བདེན་པ་ལ་འཇུག་པ་ཆགས་བྱས་པ་རེད་བ། ད་དེ་ཁོ་ནར་འདུག་གོ། དེ་ཁོ་ནར་འདུག་གོ། ད་ནི་མ་དེ་ད་ག་རང་ལ་འདུག་ཟེར་བ། ག་རེ་ཡིན་ན་དང་པོ་དེ་རང་བཞིན་ད་ག་རང་ལ་འདུག་ད་ག་རང་འདུག་ཟེར་བ་རེད་བ། དེ་ད་ག་རང་རེད་ཤག་ཟེར་བ་རེད་བ། བྱས་ཙང་དེ་ཨ་ནི་ད་ག་རང་ཡིན་པ་དེ་ཡིན་པ་ཤེས་དུས་ཙང་དེ་དྲང་པོ་ཤེས་པ་རེད་བ། དྲང་པོ་ཤེས་དུས་ཙང་བདེན་པ་ཤེས་པ་རེད། བདེན་པ་དང་དྲང་པོ་གཉིས་གཅིག་པ་གཅིག་རྐྱང་རེད་བ། དེ་ནི་ག་དེ་བདེན་པ་ལབ་པ་དང་དྲང་པོ་ལབ་པ་གཅིག་པ་གཅིག་རྐྱང་རེད་བ། དེ་ཡིན་པོ། བདེན་པ་ཤེས་པ་རེད། དྲང་པོ་ཤེས་པ་རེད། དེ་ཁོ་ན་འདུག་ད་དེ་ཁོ་ན་ད་ང་ཚོ་གཅིག་སྟོང་ཉིད་དང་དེ་སྐད་ཆ་མ་བཤད་པ་བྱས་རེད་བ། དེ་དེ་བཞིན་ནོ། ཨ་ནི་ཇི་ལྟར་ཡང་བཤད་པ་དེ་ད་ག་རང་རེད། བདེན་པ་བདེན་རྐྱང་རེད། དེ་ད་ག་ནང་བཞིན་རེད། བྱས་ཙང་ང་ཚོ་དེ་གི་དེ་སྒྲ་དེ་བཤད་ཀྱི་འདུག་བ། དེ་སྒྲ་ཐ་སྙད་དེ་མ་དག་པ་ང་ཚོ་སྔོན་ལ་འགྲོ་བཞིན་ཚར་རྒྱུ་དེ་ཡིན་པ། སྔོན་ལ་ག་རེ་སྐད་ཆ་ར་མ་ག་རེ་བཤད་ཡིན་ནོ། དེ་ད་ག་རང་རེད་བཤད་ཀྱི་ཡོད་རེད་བ། བྱས་ཙང་དེ་དེ་བཞིན་ནོ། དེ་ཚོ་ཚང་མ་ལོག་དེ་ག་རེ་ཆགས་པ་རེད། དངོས་པོ་གཅིག་ལ་འཇུག་དགོས་པ་རེད། དངོས་པོ་དེའི་འཇུག་སྟངས་ག་འདྲས་རེད། དངོས་པོ་དེ་རང་བཞིན་ཡིན་ན་ངོ་བོ་ཡིན་ན་དེ་ད་ག་རང་ཡིན་པ་བདེན་པ་ཁོ་རང་འཇུག་དགོས་པ་རེད། བདེན་པ་འཇུག་པའི་ཚབ་ལ་ག་དེ་དེ་སྒྲ་འཇུག་སོང་ན་ཨ་ནི་བདེན་པའི་དངོས་པོ་ལ་འཇུག་པ་ཟེར་གི་རེད། དོན་དག་དེ་དངོས་པོ་གཏོང་དགོས་རེད། ད་དེ་ནོ་དཔེ་བཤད་ན་དེ་དེ་རང་ཡིན་ནོ་ལབ་དུས་ཙང་ལ་ཁ་སང་སྐད་ཆ་བཤད་བཤད་རྒྱུ་དེ་ད་ག་རང་ཡིན་ལབ་ན་འགྲིག་གི་རེད། འོ་ཡ། དོན་དག་ཐག་གཅོད་བྱུང་བ་དེ་ད་ག་རང་ཡིན་ལབ་གི་ན་འགྲོ་གི་ཡིན་ཟེར་ལབ་ཡིན་ནོ་རེད། སོ་སོ་ཁས་ལེན་ར་མ་ག་རེ་བྱས་ཡིན་ནོ་རེད། དེ་དེ་རང་ཡིན། དེ་སྒྲ་དེ་ཁས་ལེན་དེ་དངོས་པོ་དེ་ལ་འཇུག་པ་ཟེར་བ། འོ་དེ་ནང་བཞིན་ང་ཚོ་དེ་ནས་མ་དེ་འདུག་བ། འདི་ནང་ལ་དཔེ་བརྗོད་དེ་ཚོ་ཚིག་གཅིག་མཁྲེགས་པོ་ར་མ་བྱས་མི་འདུག་དོན་དག་ད་ག་རང་རེད། ལས་སླ་པོ་ཞེ་དྲག་རེད། ཤེས་སོང་ཨ། ཨ་ནི་ཅིག་སྐད་ཆ་ཅིག་དྲང་པོ་དྲང་པོ་ཤོད་དགོས་རེད། ཅ་ལག་ཅིག་དེ་ག་རང་ངོ་བོ་རང་བཞིན་བདེན་པ་བདེན་པ་ཞིག་གཏོང་དགོས་རེད། དེ་འདྲ་གཏོང་པ་ལ་དེ་འཇུག་སོང་ན་ཨ་ནི་ག་ཟེར་ན་བདེན་པའི་དངོས་པོ་ལ་འཇུག་པ་ཟེར་གི་རེད་བྱས། ད་གཉིས་པ་དེ་ང་ཚོ་དེ་ཡིན་ད། དེ་ནས་དེ་མགྱོགས་དྲགས་མ་ཤེས་ན་དེ་མ་འོ་མ་ཁ་ཤས་བརྗོད། ད་གཉིས་པ་ག་རེ། གཉིས་པ་དེ་གསང་བ་རེད་པས། དེ་གསང་བའི་དངོས་པོ་དེ་རེད་བ། གཉིས་པ་དེ། དངོས་པོ་དེ་མི་གཞན་ལ་གསང་སྟེ། ཨ་ནི་བདག་གསང་བའི་གང་ཟག་ལ་མི་གཞན་ལ་གསང་སྟེ། ད་དེ་ཁོ་དངོས་པོ་དབང་གིས་བཤད་ཀྱི་ཡོད་ཙང་དངོས་པོ་དེ་སྒྲ་དེ་གི་དངོས་པོ་གཏོང་དགོས་པ་རེད་བ། དངོས་པོ་དེ་མི་གཞན་པ་ཅིག་ལ་གསང་། མི་གཞན་པ་ཅིག་ལ་གསང་། ད་གསང་ནས་ང་ཚོར་བརྡ་སྤྲོད་ས་དེ་གོ་དགོས་རེད་ལབ་ན། སྔོན་མ་ང་གཉིས་སྐད་ཆ་བྱས་ཚར་རྒྱུ་ཅིག་དགོས་པ་རེད་བ། ཧ་གོ་ཚར་རྒྱུ་ཅིག་མི་གཉིས་སྐད་ཆ་ཧ་གོ་ཚར་རྒྱུ་བྱས། ཨ་ནི་མི་གཞན་པ་ལ་ག་དེ་ཧ་མ་གོ་ཡ་བྱས་དེ་ལ་ག་དེ་གསང་བྱས་རེད་བ། མི་གཞན་པ་ལ་ག་དེ་གསང་བྱས། བདག་གསང་བའི་གང་ཟག་ལ་དུ་སྔོན་མ་སྐད་ཆ་བཤད་ཚར་རྒྱུ་ཟེར་གི་ཡོད་རེད་ད། འོ་དེ་ཟེར་བ་རེད། དེར་གཏམ་སྨྲ་བའི་ཚེ། ཨ་ནི་ཁོ་ལ་སྐད་ཆ་བཤད་པའི་ཚེ། ཨ་ནི་ག་ཟེར་ན་དེ་སྒྲས་གོ་བར་བྱེད་པ་ལ་ཟེར་གི་རེད། ཨ་ནི་ཅ་ལག་དེ་མིང་དངོས་སུ་མ་བཤད་པ་བྱས། དངོས་སུ་བཤད་ན་གསང་བ་ཆགས་ཀྱི་མ་རེད་བ། དེའི་ཚབ་ལས་ཀ་དེ་ནི་དེ་སྒྲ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 ་ལུགས་ཅན་ཨ་ནི་གོ་བ་བྱེད་ལས་ཀ་དེ་ཨ་ནི་དེ་སྒྲ་དེ་ག་རེ་ཟེར་གི་རེད། ས་བོན་ངོ་བོ། གསང་བ་བྱེད་ས་སུ་རེད། ཚང་མ་ལ་གསང་བ་བྱེད་ཤེས་ན་ནི་ར་འཕྲོད་ཀྱི་མ་རེད་བ། གཅིག་ལ་གཅིག་ལ་དེ་མིག་ར་མ་ལྟ། གཅིག་ལ་ར་མ་གཅིག་ལ་མཛུ་གུ་ར་མ་བཙུགས་བྱས། ད་མཛུ་གུ་བཙུགས་ན་ད་ཧ་གོ་འགྲོ་གི་འདུག་མིག་ར་མ་ལྟ་བྱས། ཁ་སང་དེ་གོ་བ་ཡོད་བ། རེད་བ། ཨ་ནི་ཁ་སང་ཤེས་རྒྱུ་དེ་ག་རེ་བྱས་སོང་། དེ་འདྲ་ཟེར་གླེང་ཡོང་གི་འདུག་དེ་ག་རེ་བྱས་པ་རེད། ཁ་སང་དེ་གོ་བ་ཡོད་བ། ཁ་སང་ཤེས་རྒྱུ་དེ་གོ་བ་ཡོད་བ་ཟེར་དུས་ཙམ་ལ་མི་གཉིས་གཉིས་ཀྱི་སྐད་ཆ་བཤད་ཚར་རེད། ད་དེ་རེད་བ། ད་སྤྲད་ཚར་རེད། ད་སོང་ཚར་རེད། ད་སང་ཚ་གོ་བ་སོང་ཚར་རེད། དེའི་གཡས་གཡོན་ལ་མི་གཉིས་གསུམ་བཞི་ག་ཚོད་ཡོད་ན་དེ་ཚོ་ཧ་མ་གོ་བ་བྱེད་ཡག་ཆེད་དུ་རེད་བ། དེ་ཧ་མ་གོ་ཡག་ཆེད་དུ་ཁོ་གཉིས་སྐད་ཆ་བཤད་བཞིན་ཡོད་ཀྱི་ཅ་ལག་དེའི་ཚབ་ལ་ཡག་ག་དེ། དོན་དག་དེའི་ཚབ་ལ་ཡག་ག་དེ་ཨ་ནི་དེ་འདྲ་བྱ་བྱེད་འོང་དེ་རེད། ད་དེ་འདྲ་བྱ་ཡིན་དུས་ཙམ་ལ་རེད་བ། མི་གཞན་པས་ཧ་མ་གོ་བ། ཁོ་རང་གཉིས་ཀྱི་ར་འཕྲོད་ཡ། དེའི་ཆེད་དུ་ལས་ཀ་དེ་ཨ་ནི་དེ་འདྲ་དེ་ཨ་ནི་གསང་བའི་གི་འཇུག་པ་དེ་གཏོང་གི་རེད། ད་དེ་ལ་ང་ཚོས་དཔེ་བརྗོད་བྱས་ན་ག་རེ་འདུག་དེ་མ་གཏོང་། དེ་མ་གཏོང་སུ་དཔེ་ན་ང་དང་ཚེ་རིང་ར་མ་གཅིག་ཁ་སང་སྐད་ཆ་བཤད་ཚར་ཡིན་ན་ཅི་ལ་ཡིན་ན་རེད་བ། སྨྱུ་གུ་ར་མ་གཅིག་ཡིན་ནོ་ན་ང་གཉིས་ཧ་གོ་གི་རེད། ད་ཡིན་ན་སློབ་གྲྭ་ཕྲུ་གུ་གཞན་པ་དང་རྒན་ལགས་དང་གཞན་དག་གི་ཧ་མ་གོ་ཡག་ཆེད་དུ་ལ་ག་དེ་དེ་མ་གཏོང་ཨ་ལབ་རེད་བ། དེ་མ་གཏོང་ཨ་སོ་སོ་དེ་འདྲ་དེ་གི་ག་རེ་བྱས་པ་རེད། ཁ་སང་གི་ཁོ་གཉིས་ཀྱི་ཅ་ལག་དེ་དོན་གཏོང་གི་རེད། ཅ་ལག་དེ་ག་རེ་བྱེད་དགོས་རེད། ཁོ་གཉིས་གཉིས་ཀ་ཧ་གོ་གི་རེད། མི་གཞན་པ་ལ་གསང་གི་ཡོད་རེད། གསང་གི་ཡོད་ཙང་ཅ་ལག་དེའི་མིང་ཚབ་ལས་ཀ་དེ་ད་རིང་པོ་དེ་སྟོན་པ་རེད་བ། བྱས་ཙང་དེ་ལས་ཀ་དེ་ག་ཚོད་རེད། དེ་སྒྲ་གསང་བ་ལ་འཇུག་པ། གསང་བའི་དངོས་པོ་ལ་འཇུག་པ། དེ་གའི་ཚང་མ་དེ་རེད་བ། ད་ཡང་བརྗོད་དེ་བཞིན་དེ་གཞན་ལ་མ་ཤོད། ཁ་སང་ནི་ཚེ་རིང་དང་ཁོ་གཉིས་པོ་གཅིག་གྲོས་བསྡུར་བྱས་པ་རེད་བ། ཨ་ནི་ཡག་ར་མ་བྱས་ནོ་སྡུག་པོ་ཡིན་ར་མ་བྱས་ནོ་གཅིག་གྲོས་བསྡུར་བྱས་སྐད་ཆ་བྱས་པ་རེད། སྐད་ཆ་བྱེད་རྒྱུ་དེ་ཁོ་གཉིས་ཀྱིས་ཧ་གོ་བ་རེད། ཁོ་རང་གཉིས་ཀྱིས། ད་སོང་བའི་གང་ཟག་ཚེ་རིང་རེད། ཁོ་གཉིས་གཉིས་རེད་བ། རེད། ད་ཡིན་ན་ལས་ཀ་དེ་དེ་མི་གཞན་པ་གིས་ཧ་མ་གོ་ཡག་ཆེད་དུ་ལས་ཀ་དེ་ཨ་ནི་མི་མང་པོ་ཅིག་ལས་ཀ་དེ་དེ་གཞན་ལ་མ་ཤོད། ཁ་སང་སྐད་ཆ་དེ་ཨ་ནི་གཞན་ལ་མ་ཤོད། ད་དེ་དེ་ག་རེ་ཟེར། ཁ་སང་སྐད་ཆ་དེ་ཚབ་ལ་འཇུག་སོང་ཨ། ཐག་གཅོད་བྱེད་རྒྱུ་གི་སྐད་ཆ་དེ་ཁོ་གཉིས་གྲོས་བསྡུར་བྱེད་རྒྱུ་གི་སྐད་ཆ་དེ་ཚབ་ལ་འགྲོ་སོང་ཨ། ད་དེ་ག་རེ་ཟེར་ན་ད་ལྟ་དེ་རྗེས་ལ་དེ་དངོས་སུ་སྐད་ཆ་དེ་དོན་དག་མ་བཤད་ཡ་རྒྱུ་མཚན་ག་རེ། མི་གཞན་པ་ཧ་གོ་ཐུབ་རེད་བ། མི་གཞན་པ་ལ་གསང་ཡག་ཆེད་དུ་རེད་བ། བྱས་ཙང་རྗེས་ལ་དེའི་ཚབ་ལས་ཀ་དེ་ད་ནི་པོ་དེ་འཇུག་ཅེས་རེད་བ། དེ་གཞན་ལ་མ་ཤོད། དེ་ག་རེ། ཁ་སང་སྐད་ཆ་སྦྱོར་བ། སྐད་ཆ་དེ་མི་གཞན་ལ་མ་ཤོད། དེ་འདྲ་དེ་དེ་ག་སུ་རེད། གསལ་པོ་ཆགས་སོང་ཨ། ད་དེ་མ་བྱེད། ད་ཁ་སང་ཁོ་གཉིས་པོ་ལས་ཀ་ཅིག་བྱེད་ཡ་ཐག་བཅད་པ་རེད་བ། ག་རེ་ཡིན་ན་ལས་ཀ་ཅིག་བྱེད་ཡ་ཅིག་བྱས་ཏེ་ཡི་གེ་བྲིས་ཡ་ར་མ་བྱས་ཡིན་ན་འདྲ་ཅིག་བྱེད་ཡ་རེད་བ། ཡང་ན་ཡིན་ན་མི་གཞན་པ་ཅིག་ལ་བསམ་ནག་བྱེད་ཡ་ར་མ་བྱས་ཡིན་ན་ཅིག་ལས་ཀ་ཅིག་བྱེད་ཡ་ཁོ་གཉིས་ཚེ་རིང་དང་ཁོ་གཉིས། གྲོས་བསྡུར་བྱས་ནས་ཐག་བཅད་ཡོད་རེད་བ། བྱས་ཙང་ད་དེ་རིང་བསམ་བློ་བཏང་བྱས་འོ་དེ་མ་བྱེད་ཟེར་དུས་འོ། ཁ་སང་གི་ང་གཉིས་ཐག་གཅོད་བྱེད་རྒྱུ་གི་ང་ལས་ཀ་དེ་མ་བྱེད། ད་མ་བྱེད་ཟེར་ལས་ཀ་དེ་མིང་དངོས་སུ་མ་སྨོས་པ་ལས་ཀ་དེ་ག་རེ་བྱས་པ་རེད། དངོས་པོ་དེའི་ཚབ་ལས་ཀ་དེ་ད་ནི་པོ་དེ་བྱ་བཞག་རེད། ད་དེ་ད་ནི་པོ་དེ་བྱ་ག་རེ་བྱས་རེད། མི་གཞན་པ་གི་གནད་དོན་དེ་ཧ་མ་གོ་ཡ་ཆེད་དུ་ལས་ཀ་དེ་མི་གཞན་པ་ལ་གསང་པ་རེད། བྱས་ཙང་དེ་མ་བྱེད། ལས་ཀ་དེ་མ་བྱེད། ཤེས་སོང་ཨ། ཁྱོད་ཀྱིས་ཅ་དངོས་དེ་ཁྱེར་ཡོད་དམ། ད་ཁ་སང་ཁོས་ཚེ་རིང་ལས་ཀ་དེ་ཅི་ཅི་ཅི་ཁྱེར་ཤོག་ཨ་ལབ་རེད། ཅི་ལ་ཟེར་བ། ཡ། ཅི་ལ་ར་མ་ཅིག་ཁྱེར་ཤོག་ཨ། སྨྱུ་གུ་ཅིག་ཁྱེར་ཤོག་ཨ་རེད་བ། ཞ་སྨྱུག་ཅིག་ཁྱེར་ཤོག་ཨ། དེབ་ཅིག་ཁྱེར་ཤོག་ཨ། རྩོམ་དེབ་ཅིག་སྒྲུང་དེབ་ཅིག་ཁྱེར་ཤོག་ཨ། ད་དེ་བྱས་རེད་བ། དེ་བྱས་འདུག་ཙང་ལ། ད་དེ་རིང་མི་གཞན་པ་གི་དཀྱིལ་ལས་ཀ་དེ་ཁྱོད་ཀྱིས་ཅ་དངོས་དེ་ཁྱེར་ཡོད་དམ་ལབ་ཙང་སྒྲུང་དེབ་ཡིན་ནོ་རེད། རེད་བ། ཨ་ནི་སྨྱུ་གུ་ཡིན་ནོ་རེད། ག་རེ་ཡིན་ནོ་ཅི་ལ་དེའི་མིང་གི་ཚབ་ལས་ཀ་དེ་དངོས་སུ་མ་སྨོས་པ་ད་ནི་མོ་དེ་སྨོས་ཅེས་རེད་བ། ད་ནི་མོ་དེ་དེ་འདྲ་དེ་སྨོས་ཅེས་རེད་བ། ཨ་ནི་དེ་ཁྱེར་ཡོད་དམ། ག་རེ་བྱས་ནས་ད་ནི་མོ་དེ་རྒྱབ་རེད། ཅི་ལ་དེ་སྨྱུ་གུ་དང་ཞ་སྨྱུག་དངོས་སུ་མ་སྨོས་པ་རེད་ལབ་ན་དེ་མི་གཞན་པ་གིས་ཧ་གོ་གི་རེད་བསམ་ནས་མི་གཞན་པ་ལ་གསང་ཡག་གི་ཆེད་དུ་ཨ་ནི་ཅི་ལ་དེའི་མིང་ཚབ་ལས་ཀ་དེ་ད་ནི་མོ་དེ་འཇུག་པ་རེད། གསལ་པོ་ཆགས་སོང་ཨ། ང་ཚོ་དེ་ཡང་བསྐྱར་དེ་ཡིན་ད། ད་དེ་ནས་གསུམ་པ་དེ་དེ་བདག་གི་བ། ད་བདག་གི་བ་ལབ་དུས་ཙམ་ལ་ཅི་ད་སོ་སོ་ལབ་ཀྱི་ཡོད་རེད་བ། མི་མང་པོ་གི་དཀྱིལ་ནས་ཨ་ནི་སོ་སོ་ལ་བདག་ལབ་ཀྱི་རེད་བ། བདག་གི་བ། འོ། ད་དེ་གི་དེ་སྒྲ་དེ་ལ་འཇུག་པ། སོ་སོ་སྟོན་པ་ལ་འཇུག་པ། སོ་སོ་དང་འབྲེལ་བ་སྟོན་པ་འཇུག་པ་རེད་བ། ད་དེ་ན་སོ་སོ་གཅིག་པོ་གི་ཁྱབ་པ་ཡོད་མ་རེད། དེ་དེ་གི་ཨ་ནི་གོ་དོན་ར་མ་ག་རེ། དེ་སྒྲ་རང་ཉིད་དང་འབྲེལ་བའི་དངོས་པོ་ལ་འཇུག་པ། ད་དེ་འདི་གནད་འགག་ང་ཚོ་ཡང་འདིའི་ནང་ལ་ཏོག་ཙམ་གལ་ཆེན་པོ་ཡིན་ད་ཤེས་པ་བྱེད་ཨ་རེད་བ། དེ་སྒྲ་རང་ཉིད་དང་འབྲེལ་བ་ག་རེ་ཟེར་ན་ད་ནི་པོ་དེ་དེ་གི་སོ་སོ་སྟོན་གྱི་རེད་བས། སོ་སོ་སྟོན་གྱི་མ་རེད་བ། བདག་ཉིད་ད་ལྟ་ཉིད་དུ་སྤངས་གསུངས་རེད་བ། སྨྲ་སྒོ་མཚོན་བྱ་ནང་ནས་ཨ་ནི་བདག་ཉིད་དང་དུས་གསུམ་ནང་ནས་དུས་ད་ལྟ་བ་ལ་ད་ནི་པོ་དེ་འགྲོ་གི་མ་རེད། དེའི་ཚབ་ལས་ཀ་དེ་འོ་ད་རྒྱུག་གི་འདི་རྒྱག་དགོས་རེད། དེ་ཨ་ནི་གསུངས་ཚར་བ། བྱས་ཙང་སོ་སོ་རང་ལ་ད་ནི་པོ་དེ་འགྲོ་གི་མ་རེད་དེ། སོ་སོ་དང་འབྲེལ་བའི་ཅ་ལག་དེ་འདྲས། རེད་བ། སོ་སོ་དང་འབྲེལ་བའི་ཅ་ལག་དེ་འདྲས་དེ་སྟོན་ཡག་གི་ཆེད་དུ་ཨ་ནི་དེ་སྒྲ་འཇུག་ཅེས་རེད་བ། དེ་སྒྲ་གི་སྟོན་སོང་ན་དེ་ལ་ག་རེ་ཟེར་གི་རེད། བདག་གི་དངོས་པོ། འདི་ང་རང་ཡང་བསྐྱར་གཅིག་ཞུ་ད། སོ་སོ་རང་སྟོན་པ་ལ་ག་དེ་ཐག་རིང་པོ་དེ་འགྲིག་གི་རེད་པས། བྲིས་ཡོད་མ་རེད་བ། ད་ག་ནང་བཞིན་ཅ་ལག་ཅིག་སོ་སོ་གི་ལག་པ་ལ་ཡོད་ནོ་ན་རེད་བ། ཐག་རིང་པོ་དེ་འགྲོ་གི་མ་རེད་ད། འོ་མདའ་རྒྱུག་འདི་ང་ཚོ་ཏོག་ཙམ་གལ་ཆེན་པོ་རེད་ཅིང་རེད་བ། འོ་མདའ་རྒྱུག་འདི་སྨྱུ་གུ་འདི་ད་ག་རེད་བ། ང་ཟན་འདི་ད་ག་རེད་བ། འོ་ད་ག་ནང་བཞིན་གྱི་ཨ་ནི་སུབ་རྟ་འདི་ལ་ག་རེད་བ། འོ་འདི་ལ་ག་དེ་འདི་སོ་སོ་ལ་ཡོད་དེ་གས། སོ་སོ་ལ་ལག་པ་ལ་ཡོད་དེ་གས། ད་བདག་ཉིད་དང་འབྲེལ་བ་ལ་སོ་ན། སོ་སོའི་ལག་པ་ལ་ཡོད་མ་རེད། ཡིན་ན་ཅ་ལག་དེ་སོ་སོ་ཡོད་རེད། སོ་སོ་དང་འབྲེལ་བ་ཡོད་རེད། འབྲེལ་བ་ཡོད་དེ་ག་པར་ཡོད་རེད་ལབ་ན། འདི་ཕར་ཕྱོགས་དུ་བ་ལ་དེ་ཡང་ན་མི་གཞན་པ་དེའི་ལག་པ་ལ་རེད་བ། སྐད་ཆ་བཤད་ས་གི་མི་དེའི་ལག་པ་ལ་ཡིན་རྒྱུ་ཅ་ལག་སོ་སོ་ཅ་ལག་རེད། ཕར་ཕྱོགས་ལ་ཡོད་རེད། འོ་དེ་ལ་བདག་ཉིད་དང་འབྲེལ་བའི་དངོས་པོ་བརྗོད་པ་ཟེར། དེ་ང་ཚོ་ཡི་གནད་འགག་ར་མ་ཡང་དེ་གལ་ཆེན་པོ་ཡིན་ད། བདག་ཉིད་དང་འབྲེལ་བའི་དངོས་པོ་བརྗོད་པ་ལ་ཡང་ག་དེ་ག་རེ་བྱེད་ཀྱི་རེད། དངོས་པོ་དེའི་མིང་ཚིག་ལ་ཡང་ག་དེ་ཐག་རིང་པོ་དེ་དེ་སྒྲ་གིས་གཏོང་ཐུབ་ཀྱི་རེད། ཡིན་ན་ལས་ཀ་དེ་བདག་རང་བརྗོད་པ་ལས་ཀ་དེ་ཐག་རིང་པོ་དེ་འགྲོ་གི་རེད་པས། འགྲོ་གི་མ་རེད། ཨ་ནི་སོ་སོ་གི་ལག་པ་ལ་ཡོད་ཟེར་ན་རེད་བ། འགྲོ་གི་མ་རེད། ཨ་ནི་གཟུགས་པོ་ལ་གོན་དུ་ཡོད་ན་འགྲོ་གི་མ་རེད། ཐག་རིང་པོ་དེ་འགྲོ་གི་མ་རེད། འོ་མདའ་རྒྱུག་འདི་འགྲོ་གི་རེད། ག་ཅི་རེད། བདག་ཉིད་རང་ལ་སྤང་དགོས་རེད། ཐག་རིང་པོ་དེ་སྤང་དགོས་རེད། འོ་ཡ། ད་དེ་འོ་ཡ། བདག་ཉིད་དང་འབྲེལ་བའི་དངོས་པོ་བརྗོད་པ་ལ་ཟེར། དེ་སྒྲ་འདི་གི་རེད་བ། དེ་སྒྲ་འདི་གི་ག་ཟེར་རེད། བདག་ཉིད་དང་འབྲེལ་བའི་དངོས་པོ་ཅིག་གི་ཚབ་ལས་ཀ་དེ་འཇུག་གི་འདུག་ན། དེ་ལས་ཀ་དེ་སྒྲ་ག་ཟེར་རེད། བདག་གི་བའི་དངོས་པོ་ལ་འཇུག་པ་ཟེར་གི་རེད། ད་དཔེ་བརྗོད་ཅིག་བྱས་ན། བདག་གི་དེ། བདག་གི་དེ་ལབ་ཙང་ལག་པ་ཡོད་པའི་ཅ་ལག་ཟེར་གི་ཡོད་མ་རེད་བ། ད་དེ་ལ་ལྟོས་ཙང་ངའི་ཡིན་པ་བྱས། ཡིན་ན་ཕར་ཕྱོགས་དུ་བ་ཡིན་རྒྱུ་རེད་བ། ཡང་ན་མི་དེ་གཞན་པ་དེ་གི་ལག་པ་ཡིན་རྒྱུ། དེ་འདྲ་ཅིག་ཐག་རིང་པོ་ར་མ་ཅིག་ཡིན་རྒྱུ་ཅིག་ལ་ག་དེ་བདག་གི་དེ་ལབ་གི་ཡོད་ད། ཤེས་སོང་ཨ། དེ་ག་ཅི་རེད། ཨ་ནི་ཐག་རིང་པོ་དེ་ཟེར་མཁན་དེ་ཅ་ལག་ཅིག་གི་མིང་ཚིག་ལ་འཇུག་པ་རེད། མིང་ཚིག་དེ་སུའི་རེད་ལབ་ན། ཨ་ནི་བདག་གི་རེད། བདག་ཡིན་ཙང་བདག་ཉིད་དང་འབྲེལ་བ་ཆགས་སོང་ཨ། དེའི་འབྲེལ་བ་གཏོང་མཁན་དེ་ག་གི་གུ་གི་གི་འབྲེལ་སྒྲ་གི་དེ་གཏོང་སོང་ཨ། དེ་ཕྲད་ཅིག་རེད་བ། རྣམ་དབྱེ་དྲུག་པ་འབྲེལ་སྒྲ་གི་ཕྲད་ཅིག་རེད་བ། བྱས་ཙང་བདག་དང་འབྲེལ་བའི་དངོས་པོ་གཏོང་སོང་ཨ། བདག་དང་འབྲེལ་བའི་དངོས་པོ་གཏོང་སོང་ཨ། ད་ཡང་ངའི་དེ་ཡག་པོ་ཡོད། ངའི་དེ། ངའི་ལབ་དུས་ཐག་རིང་པོ་དེ་དེ་ཅ་ལག་ག་རེ་ཡིན་ནོ། ངའི་ཞྭ་མོ་ཡིན་ནོ། ངའི་ལྷམ་གོག་ཡིན་ནོ། ག་རེ་ཡིན་ནོ་རེད་བ། ཅ་ལག་དེ་གི་མིང་ཚིག་ལ་ག་དེ་ཐག་རིང་པོ་དེ་འགྲོ་སོང་ཨ། ད་དེ་བདག་ཉིད་དང་འབྲེལ་དོན་ག་རེ། ཞྭ་མོ་ཡིན་ནོ་འདྲ། དངོས་པོ་ཡིན་ནོ་འདྲ། དེ་དེ་སྒྲ་འཇུག་ས་གི་ཅ་ལག་དེ་སུའི་རེད། ངའི་ཡིན་པ་གཏོང་སོང་ཨ། ངའི་ཡིན་པ་གཏོང་ནོ་འདི་འ་གི་གུ་འི་ཟེར་མཁན་འབྲེལ་སྒྲ་དེ་གི་གཏོང་སོང་ཨ། བྱས་ཙང་དེ་བདག་ཉིད་ཀྱི་ཡིན་པ། བདག་ཉིད་དང་འབྲེལ་བ་ཡིན་རྒྱུ་ཞིག་གཏོང་སོང་ཨ། བདག་ཉིད་ཀྱི་ཅ་ལག་ཡིན་པ་ཞིག་གཏོང་སོང་ཨ། བྱས་ཙང་ངའི་ཞྭ་མོ་དེ། ངའི་ལྷམ་གོག་དེ་ག་ལ་གི་ནོ། ལྷམ་གོག་དང་དངོས་པོ་གི་ག་ས་ཞྭ་མོ་གི་དངོས་པོ་དེའི་ཚབ་ལས་ཀ་དེ་དེ་སྒྲ་དེ་གཏོང་བ་ཡིན་ཙང་། ག་རེ་ཆགས་རེད། བདག་གི་དངོས་པོ། ལྷམ་གོག་དང་དངོས་པོ་དེ་སུའི་ཡིན་པ་གཏོང་གི་ཡོད་རེད། ངའི་ཡིན་པ་གཏོང་གི་ཡོད་ཙང་དེ་ལས་ཀ་དེ་བདག་གི་དང་འབྲེལ་བའི་དངོས་པོ་ཆགས་རེད། ད་དེ་ཨ་རི་ནས་ཉོས་པ་ཡིན། ད་ཕར་ཕྱོགས་ཀྱི་མི་གཅིག་གི་ལག་པ་ལ་ཅ་ལག་ཡོད་རེད་དོ། བཞག་ཡོད་རེད་དོ། ག་རེ་བཞག་ཡོད་ནོ་རེད་བ། ཨ་ནི་པར་ཆས་ར་མ་བཞག་ཡོད་ནོ་འདྲ། ཨ་ནི་ག་ས་ན་གློག་ཀླད་ར་མ་བཞག་ཡོད་ནོ་འདྲ། ལག་ཐོགས་ཁ་པར་ར་མ་བཞག་ཡོད་ནོ་འདྲ། གཅིག་བཞག་ཡོད་རེད། ད་ཕར་ཕྱོགས་མི་དེ་ལག་པ་ལ་ཡོད་རེད་བ། ཡིན་རྒྱུ་དེ། ངེས་ཀ་རེད། ཡོད་དེ་ཕར་ཕྱོགས་ལག་པ་ལ་ཡོད་རེད། བྱས་ཙང་ནི་མི་དེ་ལ་ག་དེ་རེད་བ། དེ་ཨ་རི་ནས་ཉོས་པ་ཡིན། ད་ཐག་རིང་པོ་དེ་དེ་ག་རེ་གཏོང་དགོས་རེད། ཐག་རིང་པོ་དེ་དེ་གི་དངོས་པོ་གི་ཚབ་གཏོང་དགོས་རེད་བ། དངོས་པོ་ག་རེ་གཏོང་དགོས་རེད། ལེབ་ཊོབ་ཡིན་ན་འདྲ་རེད་བ། ཨ་ནི་ལག་ཐོགས་ཁ་པར་ཡིན་ན་འདྲ། པར་ཆས་ར་མ་ཡིན་ན་འདྲ། འོ་དེ་གཏོང་དགོས་རེད་བ། དེ་གཏོང་དགོས་རེད། ད་དེ་ཨ་རི་ནས་ཉོས་པ་ཡིན་ཟེར་དུས་ཙ་ན། ཉོ་མཁན་དེ་དང་བདག་པོ་དེ་ཁོ་རང་ཡིན་པ་གཏོང་དགོས་རེད་བ། ཁོ་རང་གི་ཅ་ལག་ཡིན་པ་གཏོང་དགོས་རེད་བ། ཁོ་རང་དང་འབྲེལ་བ་ཡོད་ཙང་བྱས་ཙང་བདག་ཉིད་དང་འབྲེལ་བའི་དངོས་པོ་ལ་འཇུག་པ། དེ་གསལ་པོ་ཆགས་སོང་ཨ། ད་དེ་ག་ཚང་མ་དངོས་པོ་ལ་འཇུག་པ། དངོས་པོ་ལ་འཇུག་པ་ཟེར་དུས་ཙ་ན་དངོས་པོ་གཅིག་གི་མིང་ཚབ་ལ་གཏོང་དགོས་པ་རེད། ད་དེ་འདྲ་ཚང་མ་ལ་དངོས་པོའི་མིང་ཚབ་གཏོང་དགོས་རེད། དང་པོ་དེ་ག་རེ་གཏོང་གི་འདུག་བདེན་པའི་དངོས་པོ་གཅིག་གི་མིང་ཚབ་ལ་འཇུག་དགོས་ཀྱི་འདུག་གཉིས་པ་དེ་ག་རེ་གཏོང་གི་འདུག་རེད་བ། ཨ་ནི་གསང་བའི་གི་དངོས་པོ་གཅིག་གི་མིང་ཚབ་ལ་འཇུག་དགོས་ཀྱི་འདུག་གསུམ་པ་དེ་ག་རེ་གཏོང་འདུག་སོ་སོ་དང་འབྲེལ་བ་ཡིན་རྒྱུ་གི་དངོས་པོ་གཅིག་གི་མིང་ཚབ་ལ་འཇུག་དགོས་ཀྱི་འདུག་འོ་ཡ། གསལ་པོ་ཆགས་སོང་ཨ། ད་བཞི་པ་དེ་ཕ་རོལ་པོ་རེད་བ། ཕ་རོལ་པོ་ལབ་དུས་དེའི་ལྡོག་ཕྱོགས་དེ་རེད་བ། གོ་དོན། དེ་སྒྲ་གང་ཟག་གཞན་དང་། དེ་དང་འབྲེལ་བའི་ཨ་ནི་དངོས་པོ་ལ་འཇུག་པ། འོ། ད་དེ་ལ་ག་དེ་དེ་སྒྲ་དེ་གང་ཟག་གཞན་པ་བཏང་ཆོག་གི་རེད། འོ་ཡ། ད་དེའི་གོ་དོན་དེ་དེ་སྒྲ་གང་ཟག་གཞན་དང་འབྲེལ་བའི་ཟེར་སོང་ན་གང་ཟག་གཞན་པ་ཅིག་གོ་གི་འདུག་བ། གང་ཟག་གཞན་པ་ཅིག་གང་ཟག་གཞན་པ་དེ་བྱས། དེ་སྒྲ་དེ་ག་རེ་གཏོང་གི་འདུག་གང་ཟག་གཞན་པ་དེ་གཏོང་གི་འདུག་ད་དེ་དང་འབྲེལ་བའི་དངོས་པོ་ལ་དུ་གང་ཟག་གཞན་པ་དེ་དང་ཨ་ནི་འབྲེལ་བ་ཡོད་པའི་ཨ་ནི་དངོས་པོ་དེ་རིགས་ཀྱི་ཚབ་ལ་ཨ་ནི་ཁོ་འབྲི་དགོས་ཀྱི་འདུག་རེད་བ། དེ་འདྲ་ཞིག་གཏོང་ཐུབ་ཀྱི་འདུག་དེ་འདྲ་དོན་དག་རེ་མ་གཉིས་རེ་མ་གཏོང་ཐུབ་ཀྱི་འདུག་དེ་འདྲ་ཅིག་ལ་ག་དེ་དེ་འདྲ་དེ་འདྲ་ཅིག་གི་གཏོང་ཐུབ་སོང་ན་དེ་འདྲ་དེ་ག་རེ་ཆགས་པ་རེད། འོ་ཡ། ཕ་རོལ་པོའི་དངོས་པོ་ལ་འཇུག་པ་ཟེར་གི་རེད། ཕ་རོལ་པོ་ལ་དུ་སོ་སོ་ལས་གཞན་པ་ལ་ཟེར་གི་རེད་བ། ད་དེ་དཔེ་བརྗོད་ཅིག་བཤད་ད། མི་དེ། མི་དེ་ལ་དུ་ལ། སྐད་ཆ་བཤད་མཁན་དེ་མ་རེད་བ། མི་ཞིག་སྐད་བཤད་མཁན་དེ་ལས་གཞན་པ་ཅིག་བཤད་ཀྱི་ཡོད་རེད་བ། མི་སྐད་བཤད་མཁན་དེ་ལས་གཞན་པ་བཤད་ཀྱི་འདུག་གཞན་པ་དེ་སུ་ཡིན་ནོ། མི་དེ་ཚེ་རིང་ཡིན་ནོ་འདྲ། སྤེན་པ་ཡིན་ནོ་འདྲ། བཀྲ་ཤིས་ཡིན་ནོ་འདྲ། དེའི་མིང་ཚིག་ལས་ཀ་དེ་མི་དེ་ད་ནང་པོ་དེ་དེ་སྟོན་སོང་ཨ། གང་ཟག་གཞན་པ་ཞིག་སྟོན་སོང་ཨ། བཀྲ་ཤིས་སྟོན་གྱི་ནོ་འདྲ། དེ་ཞིག་སྟོན་སོང་ཨ། ལྷ་དེ་ལབ་དུས་ཡང་གང་ཟག་གཞན་པ་ཞིག་སྟོན་སོང་ཨ། སྐད་བཤད་མཁན་དེ་མི་རེད་མ་རེད་བ། མི་ཡིན་རེད་བ། ད་དེ་མི་མ་ཡིན་པ་ཅིག་ལྷ་ཞིག་སྟོན་སོང་ཨ། ལྷ་དེ་ཟེར་ལྷ་ཨ་ནི་ག་རེ་ཡིན་ནོ་འདྲ། ཚངས་པ་ཡིན་ནོ་འདྲ། བརྒྱ་བྱིན་ཡིན་ནོ་འདྲ། ཁྱབ་འཇུག་ཡིན་ནོ་འདྲ། འདི་འདྲ་ཅིག་གི་མིང་སྟོན་སོང་ཨ། ཚབ་སྟོན་སོང་ཨ། འོ་བྱས་ཙང་གང་ཟག་གཞན་པ་སྟོན་པ། ཨ་ནི་ཁོང་གིས་དེ། ཁོང་གིས་དེ་ལབ་དུས་ཙམ་ལ་ད་ག་རེ་འཇུག་ན་འཇུག་གི་རེད་བ། རྗེས་ལ་ཅིག་སྟོན་ཆོག་གི་རེད་བ། ཁོ་དང་འབྲེལ་བ་ཡིན་རྒྱུ་ཁོང་ཟེར་དུས་ཙམ་ལ་ཁོ་རེད་བ། སོ་སོ་མ་ཡིན་པ་མི་གཞན་པ་དེ་རེད་བ། དེ་ཟེར་དུས་ཙམ་ལ་ད་ཁོང་གིས་ཅ་ལག་ག་རེ་ཡིན་ནོ། སྨྱུ་གུ་ཡིན་ནོ། ཤོག་གུ་ཡིན་ནོ། ག་རེ་ཡིན་ནོ། ཅ་ལག་ཅིག་གི་མིང་ཚིག་ལ་སྟོན་སོང་ཨ། ད་ཅ་ལག་འདི་སུའི་རེད། ཨ་ནི་ཁོང་གི་རེད། ཀ་ཡི་དེ་ཀྱི་ཡིག་གི་འབྲེལ་སྒྲ་འདི་སྟོན་སོང་ཨ། ཁོང་གི་རེད། བྱས་ཙང་གཞན་དང་འབྲེལ་བའི་དངོས་པོ་ཞིག་སྟོན་སོང་ཨ། དེ་གཞན་དང་འབྲེལ་བའི་དངོས་པོ་དེབ་བམ་ཤོག་གུའམ་གཅིག་གི་མིང་ཚིག་ལ་འགྲོ་བྱས་དེ་སྟོན་སོང་ཨ། བྱས་ཙང་གཞན་དང་འབྲེལ་བ། ད་དེ་ནས་ག་རེ་འདུག་ལྟ་བུ། ད་ག་རང་རེད་ཤག་དེ་འདྲ་སོགས་པའི་དཔེ་བརྗོད་མང་པོ་འདུག་འདི་ག་རེ། ཡང་ན་དེ་སྒྲ་དེ་གིས་གང་ཟག་གཞན་པ་ཞིག་སྟོན་གྱི་རེད། ཡང་ན་གང་ཟག་གཞན་པ་དང་འབྲེལ་བ་ཡིན་རྒྱུ་ཞིག་སྟོན་གྱི་རེད། འོ་དེ་ལས་ག་དེ་ག་རེ་ཟེར་ན་ཨ་ནི་ཕ་རོལ་པོའི་དངོས་པོ་སྟོན་པ། བདག་གི་དངོས་པོ་སྟོན་པ་ལ་དུས་ཙམ་ལ་སོ་སོ་རང་སྟོན་གྱི་མ་རེད། སོ་སོ་དང་འབྲེལ་བ་ཡིན་རྒྱུ་གི་དངོས་པོ་ཞིག་སྟོན་དགོས་པ་རེད། ག་དེ་ཨ་ནི་དེ་སྒྲ་འཇུག་དགོས་པ་རེད། འོ་ཡ། ད་གསང་བའི་དངོས་པོ་ལ་དུས་ཙམ་ལ་མི་གཉིས་སྐད་ཆ་བཤད་བྱས་མི་གཞན་པ་གིས་ཧ་མ་གོ་ཡ་ཆེད་དུ་ལས་ཀ་དེ་གསང་གི་གསང་ཡང་གསང་ཡང་དངོས་པོ་དེ་ག་རེ་ཡིན་ནོ་དེའི་རྩ་ལས་ཀ་དེ་ད་ནང་པོ་དེ་སྟོན་བཞག་དགོས་རེད་བ། དོན་དག་ར་མ་ག་རེ་ཡིན་ནོ་དེ་དེ་སྟོན་དགོས་རེད། ད་བདེན་པ་ལ་དུས་ཙམ་གནས་ཚུལ་ཇི་མ་ཇི་བཞིན་ཅིག་བརྗོད་བྱས་འདིའི་མིང་ཚིག་ལས་ཀ་དེ་འཇུག་ཡ་དེ་རེད། འོ་འདི་ག་ཚང་མ་དེ་དངོས་པོ་དབང་དུ་བཞི་ཡིན་ཟེར་ཏེ་དངོས་པོ་དབང་གི་བཞི་དེ་ཡོད་ཚུལ་དེ་རེད། འོ་ལགས་སོ། ད་ང་ཚོ་དེ་སློབ་ཚན་དེ་སྡོམ་ཅིག་རྒྱག་གིན་ད། ཨ་ནི་ང་ཚོ་ག་རེ་ཟེར་ན་དེ་སྒྲ་འཇུག་ཡུལ་དེ་ལས་ཀ་དེ། ཨ་ནི་ལེགས་བཤད་ལྗོན་དབང་ནས་བཤད་རྒྱུ་གཉིས་གཉིས་རེད་ཅེས་རེད་བ། ཨ་ནི་གཉིས་པོ་དེ་གང་འགྲོ་ཚར་བྱས། དེའི་སྐོར་ལ་ང་ཚོ་སྣོན་པ་རྒྱག་དེ། ཨ་ནི་ག་རེ་ཟེར་ན་དེ། ཐ་སྙད་ལ་འཇུག་ཚུལ་དེ་ལས་ཀ་དེ་གཅིག་སྣོན་པ་བརྒྱབ་པ་རེད་ཅེས། གཅིག་པོ་དེ་ང་ཚོ་གང་འགྲོ་ཚར་སོང་ཨ། ད་དེ་ནས་ཐ་སྙད་དབང་དུ་གསུམ་ཆགས་སོང་ཨ། ཐ་སྙད་དབང་དུ་གསུམ་ཡིན་ནོ། ཨ་ནི་དུས་ཀྱི་དབང་དུ་གཉིས་ཡིན་ཏེ་དངོས་པོ་དབང་དུ་བཞི་རུ་གྱུར་རོ་ཟེར། ཨ་ནི་དེ་ལས་ངོ་ར་རྩ་བ་ལས། ད་ཐ་སྙད་དབང་དུ་གསུམ་དེ་འགྲོ་ཚར་བྱས། ད་དེ་རིང་བཤད་དེ་ལ་ཀ་དེ་དངོས་པོ་དབང་གི་བཞི་དེ་བཤད་དགོས་པ་རེད། དངོས་པོ་དབང་གི་བཞི་དེ་ག་རེ་རེད། རྩ་བ་ལས་དངོས་པོ་དབང་གི་བཞི་ཡིན་ནོ་གསུངས་པ་རེད་དེ། བཞི་པོ་དེ་ག་རེ་ག་རེ་རེད་ལབ་ན། ཨ་ནི་ང་ཚོ་སྨྲ་སྒོ་མཚོན་བྱེད་ནང་ལ་ཡོད་རེད་བ། སྨྲ་སྒོ་མཚོན་བྱེད་ནང་ལ་བཞི་པོ་དེ་ག་རེ། བདེན་པའི་དངོས་པོ་ཟེར་མཁན་གཅིག་བྱས། གསང་བའི་དངོས་པོ་ལ་འཇུག་པ་ཟེར་མཁན་གཅིག་བྱས། ཨ་ནི་བདག་གི་བའི་དངོས་པོ་ལ་འཇུག་པ་ཟེར་མཁན་གཅིག་བྱས། ཕ་རོལ་པོའི་དངོས་པོ་ལ་འཇུག་པ་ཟེར་མཁན་གཅིག་བཞི་དེ་རེད་བྱས། ད་བཞི་པོ་དེ་རེ་རེ་གི་གོ་དོན་དང་དཔེ་བརྗོད་བཤད་པ། ཨ་ནི་དང་པོ་དེ་ནི་དེ་སྒྲ་དེ་གིས་ག་རེ་སྟོན་གྱི་རེད། བདེན་པའི་དངོས་པོ་གཅིག་གི་མིང་ཚབ་ལ་སྟོན་གྱི་རེད། བདེན་པའི་དངོས་པོ་ཞིག་སྟོན་ན་ཨ་ནི་དེ་སྒྲ་བདེན་པ་ལ་འཇུག་པ་རེད། གཉིས་པ་དེ་གིས་ག་རེ་བྱེད་ཀྱི་རེད། དེ་སྒྲ་དེ་གསང་བའི་དངོས་པོ་ཞིག་སྟོན་གྱི་རེད། ག་རེ་ཟེར་ན་མི་གཞན་པ་ཧ་མ་གོ་ཡ་ཆེད་དུ་མི་གཉིས་སྐད་ཆ་བཤད་ཀྱི་ཡོད་ན་དེ་ཨ་ནི་གསང་བ་གི་སྐད་ཆ་ཞུས་ན་དེའི་མིང་ཚིག་ལས་ཀ་དེ་ཁོ་སྟོན་དགོས་རེད། ད་ནང་པོ་དེ་དེ་སྟོན་གྱི་རེད། གསུམ་པ་དེ་ག་རེ་བྱེད་ཀྱི་རེད། བདག་ཉིད་རང་ལས་ཀ་དེ་འགྲོ་གི་མ་རེད། ད་ནང་པོ་དེ་འགྲོ་གི་མ་འདི་ལབ་དགོས་རེད། རེད་བ། བདག་ཉིད་དང་འབྲེལ་བའི་དངོས་པོ་གཅིག་ཐག་རིང་པོ་དང་གཞན་པ་ཡོད་ཡོད་དོན་ཚུལ་སྟོན་ཡ་ལས་ཀ་དེ་ཨ་ནི་ད་ནང་པོ་དེ་དེ་གི་སྟོན་གྱི་འདུག་ན། ཨ་ནི་བདག་གི་བ་དང་འབྲེལ་བའི་དངོས་པོ་སྟོན་པ་ལ་འཇུག་གི་རེད་ཅེས། ཕ་རོལ་པོའི་དངོས་པོ་ལ་དེ་མི་གཞན་པ་ཅིག་གི་དངོས་པོ་དེ་གི་མིང་ཚིག་ལས་ཀ་དེ་ད་ནང་པོ་དེ་གི་སྟོན་གྱི་འདུག་ན། ཕ་རོལ་པོའི་དངོས་པོ་སྟོན་པ་རེད། ཨོ་དེ་རེད། ད་དེ་དོན་དག་ལྔ་པོ་དེ་ང་ཚོ་དེ་དེ་འདུག་བ། དེ་ལ་དངོས་པོ་དབང་གི་བཞི་ཞིག་འདུག་བ། ཨ་ནི་བཞི་པོ་དེ་ང་ཚོ་གོ་དོན་དག་དེ་ག་ཅིག་ཡག་པོ་ཤེས་པ་བྱས། ཨ་ནི་ང་ཚོ་དེའི་བར་དུ་དེ་སློབ་ཚན་ར་མ་ཅིག་མཚམས་ཆད་འགྲོ་སོང་བ། ཨ་ནི་དེ་ནང་ལས་དམིགས་བསལ་གྱི་མི་འདུག་བ། དེ་མི་འདུག་ཟེར་ན་ང་ཚོ་ཨ་ནི་དེ་དབྱེ་བ་བདུན་ཞིག་འགྲོ་ཚར་བ། ཐ་སྙད་དབང་གི་གསུམ་དེ་དང་དངོས་པོ་དབང་གི་བཞི་བདུན་ཞིག་འགྲོ་ཚར་བ། བཞི་པོ་དེ་གའི་གོ་དོན་དག་དེ་ག་དེ་ཡག་པོ་ཞིག་ཅིག་ང་ཚོ་བསམ་བློ་རམ་ཏོག་ཙམ་བཏང་རོགས་བྱེད་ར་བ། མ་འདྲ་བ་ག་རེ་ག་རེ་འདུག་འོ་དེ་ནང་ལས་རྩིས་གཞི་རམ་དེ་དེ་ཡིན་ད། ཨ་ནི་ཐུགས་རྗེ་ཆེ།